ཁམས་བཟང་། འབྲོག་མོ་བསོད་ནམས་ཀྱི་ཡུ་ཊུབ་ཀྱི་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་གི་ངེད་ཀྱི་བརྙན་ཐུང་དེ་ག་རེ་ཆགས་ཡོད་ལབ་པ་ཡིན་ན། ང་དང་གཅུང་མོ་གཉིས་ཀྱིས། ངའི་གཅུང་མོ་ད་ལྟ་ཁོང་ཚོ་2022སློབ་དུས་ཡིག་ཚད་བཏང་ཚར་ཟིན། ད་གུང་སེང་ལ་འགྲོ་གི་རེད། གུང་སེང་མ་འགྲོ་གོང་ལ་ཨ་ཅག་ནང་ལ་ཉི་མ་གཅིག་བསྡད་པ་ན་ང་ཚོ་གཉིས་ཐ་སྙད་གསར་པ་སྒང་ལ་དྲི་བ་འགོད་ཡ་ཡིན། མོ་ལ་ངེད་ཀྱིས་ཐ་སྙད་མི་འདྲ་བ་ལྔ་ལྔ་ཅིག་གཞན་པ་ཡང་དུས་ཚོད་ལ་དཔག་པའི་མང་རིང་པོ་ཆགས་ན་ལྷན་རྒྱས་ཚོ་ཡིན་ན་ཡང་ལྟ་ཡ་ལ་སྤྲོ་སྣང་བྱུང་གི་མ་རེད། འོ་དེ་བྱས་ནས་ང་ཚོ་གཉིས། ངེད་ཀྱིས་མོ་ལ་ལྔ་བསྐུར་རེད། མོ་ང་ལ་ལྔ་བསྐུར་རེད། དེ་ང་ཚོ་གཉིས་གྲངས་ཀ་བྱས། གྲངས་ཀ་10ནང་ལོགས་ལ། གྲངས་ཀ་10བརྩི་གི་ར། འོ་དེ་ནང་ལ་ཚ་བ་བྱས་ཡར་ད། ཨོ་ཟེ། 10ནང་། ཨོ། ངེད་ཀྱིས་10ལབ་ཀྱི་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10ལབ་ར། འོ་དེ་ནང་ཁྱོད་ལ་ཚ་བ་འགོར་ད་ད། གོ་ས། ད་ད་མོ་གཉིས་ལ་ང་ཚོ་གཉིས་ད་རིང་ཁ་ལག་བཟོས་མེད་ར། ཁ་ལག་བཟོས་ཉོབས། ང་དེ་ལས་འོང་ཆུ་བོ་བྲོས་ས། འོ་དེ་བྱས་ནས་ང་ཚོ་གཉིས་དྲ་གྲོགས་ནི་ལྔ་ཡིན་པ། དྲ་གྲོགས་ནི་ལྔ་ཡིན། ལྷན་རྒྱས་ཚོ། ཨོ། ད་དེ་བར་གར་དེ་བོད་སྐད་ནང་ལ་བར་གར་རང་ལབ་ཡོད་རེད། དེ་བྱ་ཤ་སྔོན་མ། བྱ་ཤ་སྔོན་མ་དེ་སི་པན་ཡོད་རྒྱུ། བྱ་ཤ་སྔོན་མ་སི་པན་ཡོད་རྒྱུ་བྱས། ང་ཚོ་གཉིས་ཟུར་ལ་བཞག་དང་། དེ། གཅིག་གཅིག་ལྔ་རང་ང་ཚོ། ཨ་མ། ཞིམ་མདོག་ཏུ་འདུག་ད། མཚམས་མཚམས་ང་ཡར་ད་དྲ་ཐོག་ནས་ར། ང་ཚོ་བསྡད་ས་དེ་ལ་ར། ནམ་རྒྱུན་དུ་ད་ལྟ་ང་ར། ང་ཚོ་དྷ་རམ་ས་ལ་བསྡད་ཡོད་རེད་ནས། ད་ལྟ་དྷ་རམ་ས་ལ་ད་ལྷན་རྒྱས་ཚང་མ་མ་མཁྱེན་ཡོང་ཡོད་མ་རེད་བསམ་གྱི་འདུག་ཤེལ་དཀར་སློབ་གྲྭ་ལ་བསྡད་ཡོད་རེད། ཤེས་རབ་དགའ་ཚལ་སློབ་གླིང་ལ་ར། འོ་དེ་ལ་དེའི་ར་ང་ཚོ་དྲ་ཐོག་ནས་ཉོས་ར། སླེབས་ཡ་དེ་ཁག་པོ་འགྲོ་ཤོར། ཡིན་ནའི་ད་ལྟ་ད་ཛོ་མེ་ཊོ་ལ། ཛོ་མེ་ཊོ་མངགས་ན་སླེབས་ཀྱི་འདུག་ད་རིང་བྲོ་བ་ཅིག་ལྟ་ཡིན། ཁ་ལག་ཟ་ཡི་ཟ་ཡི་ང་ཚོ་གཉིས་ཐ་སྙད་དྲི་བ་འགོད་ཡར་ད། མཉམ་དུ་འདི་ཡོད་ཁ་ཚ་པོ། ཁ་ཚ་པོ་ཉུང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 ་། ང་ཚོ་གཉིས་མང་པོ་ཟིན་མ་རེད་ར། འདི་ཁ་དེ་ར། གལ་སྲིད་ཁ་ཚ་ན་ང་ལ་དེ། ཤིང་ཏོག་ཁུ་བ་ཡོད་རེད། མོ་རང་ལ་དེ་ང་ལ་རེད། གཞན་པ་ཅིག་གཏོང་ཡ་ར། ཁ་གང་དེ་གོ་མ་ཟེ། མ་རིང་ཁྲ་ཡ་རྒྱ་ཤི་ཏོ། རིང་པོ། དེ་ལ་ག་ལེ་ལ། ག་ལེ་དེ་ཤི་ཏོ། དཀྱིལ་ལ་སྐོར་ཤོག་ཉ། དེ་ག་རེ་དེ་ན། དེ་ང་ཚོ་སྤུན་ཀྱག་བུ་མོ་ཞིག་ཁ་ཚ་པོ་བྱུང་ན་གཉིས་ཀ་ལ་དེ་ཡོད་རེད། ཤིང་ཏོག་ཁུ་བ་བཏུང་ཡ་ཡོད་རེད། གཙང་ཤོག་འདི་བྱས་ཡོད་ད། དེ་ཡོད་ད། ཡ། དེ་དང་པོ་ངས་ཁྱོད་ལ་ག་ཁྱོད་ང་ལ། དང་པོ་དེ་ཟ། ང་གྲོགས་འདུག་ང་ལ་ཟ། ཞིམ་དྲགས་འདུག་རྒྱུན་རིང་པོ་ཅིག་ལ་ཟ་ར། ཁ་ཚ་ལོས། མ་མི་བ་གཉིས་སི་པན་ཟ་ཡ་གོ་ཞེ་དྲག་མ་རེད། ད་འདི་ལྟ་ཡོད་ཁ་ཆེན་པོ་རྒྱག་ཡོད། ཨ་ནི་འོར་ཁ་ཆེན་པོ་རྒྱག་ཡོད་ད་ནི་ལྟ་ཡོད་ཅག་སོང་པོ་འདུག་ག་ལེ་ག་ལེ་ཟ་ཡིན། ཞིམ་པོ་འདུག་ངས་ཀྱི་ཁྱོད་ལ་གོ་བ་ཁྱོད་ང་ལ། ཨ་ཅག་ང་ལ། ངས་དང་པོ་ཁྱོད་ལ། ལེ་ལོ་ལ་བ་ཡང་ཁྱོད་སློབ་གྲྭ་པུ་ར། ཨ་ཡ། ཚིག་གསར་པ་བཤད་ན་ཁྱད་མ་རེད། ཉི་མ་རེ་ལ་ཚིག་རེ་སྦྱངས་ན་ཉི་མ་100ལ་ག་ཚོད་ཆགས་རེད། ཚིག་100ཚིག་གསར་པ་100ཆགས་ཡོད། བཱས་ལ་ག་ལེར། བཱས་ལ་ཐ་སྙད། བོད་པའི་ཐ་སྙད་ལ་ད། ཏེག་ཏེག་གཅིག་ཏེག་ཏེག་གཉིས། ཏེག་ཏེག་གསུམ། སྣུམ་འཁོར་མ་ར་མ་ར་མ་ར། ཏེག་ཏེག་བཞི། སྤྱི་སྤྱོད་རླངས་འཁོར། ཨོ། དེ་ཡང་ཅང་མེད་ཟེར་ཞེས། ད་ང་ལ་ཁྱོད། ཟ་ཡི་ཟ་ཡི་བྱེད་ལ་གྲོགས་འདུག་ཐང་ནས། ང་ལ་ཁྱོད། ཅི་ཟེར། ཝ་ཤིན་མ་ཤིན་ད། འཕྲུལ་འཁོར། ཅི་འཕྲུལ་འཁོར། གྲངས་ཀ་རྩིས། གཅིག་འཕྲུལ་འཁོར། གསུམ། བཞི། ལྔ། དྲུག་ བཙོ་ལག་འཕྲུལ་འཁོར། བཙོ་ལག་འཕྲུལ་འཁོར། འགྲིག་ འགྲིག་ས། ད་ཡང་། བྱ་ཤ་སྔོ་མ་ཟ་དུས་འགྲོ། བྱ་ཤ་སྔོ་མ་ཞིམ་མདོག་འདུག་ཅི་ད་ཨ་འདྲ་འགྲོ། ང་ཚོ་སྣུམ་ནང་སྣུམ་འདྲ་བྱེད་རྒྱུ་མང་པོ་ཟ་ཡ་མིན་པ་ཞིམ་མིན་གྱི་འདུག་ར། ཡང་ཞིམ་པོ་དེ་འདུག་ད་ང་ཚོ་དགོས། ངས་ཁྱོད་ལ། ཀམ་པུ་ཊར་ལ་ག་ལེར་ཀམ་པུ་ཊར། གློག་ཀླད། གློག་ཀླད། མ་རེད། གཅིག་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 གཉིས། འདི་རེད། གཅིག་གཅིག་གསུམ། གློག་ཀླད་མ་རེད། མ་རེད། དེ་ཀམ་པུ་ཊར། གཅིག་གཅིག་བཞི། ཀམ་པུ་ཊར། གཅིག་གཅིག་ལྔ། ཀམ་པུ་ཊར་ཀམ་པུ་ཊར། ནམ་རྒྱུན་ཁ་ཤས་ཀྱིས་ཡ་གློག་ཀླད་ལབ་ཀྱི་འདུག་ར། ཨ་ནི། ཀམ་པུ་ཊར་ལབ་ནས་བྱ་ཡི་འདུག་ད་མང་ཆེ། བྲིས་ད་གློག་ཀླད་ཡོད་ལ་ངས་འདུག་ར། འགྲིག་དཔེ་ཡག་པོ། དཔེ་ཡག་པོ་སྦྱངས་ཤག་ཐ་སྙད། ཐ་སྙད་གཉིས་ཤེས་སི་ཁྱོད། ད་ང་ཐ་སྙད་གཞན་པ་ཞིག་དགོས་ཡ་ར། དེ་ཁྱོད་ང་ལ་གཉིས་པ་དེ་དགོས། གཉིས་པ། ཅི་གོ་ཅི་གོ། ཏུང་གི་ཏུང་གི་ཟ་ཡི་ཟ་ཡི་ཀུན་ན་འགྲོ་བསམ་ཐང་གི་དེ་དགོས་ཡ་ར། ལིབ་སྟིག་ལ། ཁུ་ཙི། ཁུ་ཙི། ཁུ་ཙི་མ་རེད། གཅིག་གཉིས། གསུམ། བཞི། ལྔ། ཁུ་ཙི་མ་ད་ཆུ་ཙི་ཡིན་གྱི་ད་ཆུ་ཙི། ཆུ་ཙི། ཆུ་ཙི་རེད། ཁུ་ཙི་མིན་ད་ཆུ་ཙི། ཆུ་ཙི་རེད། ཨ་མ། དངོས་གནས་ཁ་ཚ་བོ་འགྲོ་ཤི་རེད། ནུ་ཤི་ད་ཞེ་དྲག་ཟ་དགོས་འདུག་ང་མང་ཤོས་ཟ་ཤག་ང་ཟ་ཤག་ད་ཞེ་དྲག་དགོས། ད་ངས་ཁྱོད་ལ་གསུམ་པ་དེ་དགོས་ཡོད་ལ། ནམ་རྒྱུན་གཞས་བཏང་གི་ཡོད་ནང་ལ། སི་པི་ཀར། སི་པི་ཀར་ག་ལེར། དེ་ཁྲག་རུ་ཁྲག་རུ་མ་འགྲོ་ན། ཚང་མ་ཁྲག་འོ་ཀོ་ལེ་ལོ་ཐ་མ་གི། སི་པི་ཀར་ལ། གཅིག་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 གཉིས། ད་འདི་མ་རེད། གཅིག་གཅིག་གསུམ། གཅིག་གཅིག་བཞི། ལྔ། ད་འོ་ཁྲག་སྐམ་ཁྲག་སྐམ་ཁྲག་སྐམ། ག་འདྲས་ཞིག་ན་གོ། ཁྲག་སྐམ་མ་རེད། ཁྲག་སྐམ་མ་རེད། རྩེད་མོ་རྩེ་ཁྲག་སྐམ་རེད། ནམ་རྒྱུན་དུ་བེད་སྤྱོད་བྱེད་ཀྱི་ཤེས་ལྟ་ཡིན་ཁྱོད། སུས་བེད་སྤྱོད་བྱེད་ཀྱི་འདུག་ནམ་རྒྱུན། ཧ་མེད། ད་ང་བྲོ་གོ། ང་རང་ཧ། ཡག་པོ་དཔེ་འདུག་སོང་ཡོད། ད་ཁྱོད་ང་ལ་བྲོ་གོ་ངས་ཁྱོད་གོ་ས་ས། བྲོ་བ། ཅེས་གོ། ཁྱོད་ང་ལ་གསུམ་པ་དེ་དགོས་ཡོད། མི་འདག་པ་བ། ཕོན་ནི་ཌའུན་ལོཌ་བྱེད་བ། ག་བ། ཨེབ་ཙང་འདྲ་མི་འདྲ་ཞིག་དེ་ཌའུན་ལོཌ་ལ་བོད་སྐད་རང་ཚོར། ཌའུན་ལོཌ་ལ། ཌའུན་ལོཌ་ལ་ཌའུན་ལོཌ་ལ། ཌའུན་ལོཌ་ང་ཤེས་ཀྱི་ཕབ་ལེན་རེད། ར། ཁྱོད་ཤེས་ཀྱི། ང་རང་ཤེས་ཀྱི། ང་རང་ཤེས་ཀྱི་མེད། ང་མ་ཤེས་ན་ཁོ་ལ་ཞུ་བ་དགོས་ཀྱི་མ་རེད། མི་ཡག་པོ་འདུག་ ཟ་ཡ་མང་ཤོས། ད་ང་ཁྱོད་ཐ་མ་གཅིག་བསྐུར་ཡིན། ཐ་མ་གཅིག་བསྐུར་ར། ཁྱོད་ང་ལ་གཉིས་དགོས་ཁ་ཆེ་ལ་ན། ང་རྒན་པ་ར། ཁྱོད་ལ་གཉིས་གོ་སྐབས་སྤྲད་ད། ཧོ་སེ། ངས་ཁྱོད་ལ་བཞི་པ་དགོས་ར། ཁྱོད་ང་ལ་བཞི་པ་ལྔ་པ་དགོས་ཡ་ད། ང་ཁྱོད་ལ་བཞི་པ་གཅིག་པུ་དགོས་ད། བཞི་བཤད་ན་འགྲོ་བ་མ་རེད། ནམ་རྒྱུན་ལས་ཁུངས་ལ་འགྲོ་གི་ཡོད་ཡ། ལས་ཁུངས་ལ། ཁྱོད་རང་གི་ཁ་པར་ནང་ལོགས་ལ་ར། ད་ཕབ་ལེན་བྱེད་བྱ་རྒྱུ་ཤོག་གུ་ཅིག་ཡོད་ད་ར། ནི་འོ་དེ། པི་རིན་ཊར་ནི་བཏོན་ད་ལེ་ད། པི་རིན་ཊར་ལ་ག་ལེར། པི་རིན་ཊར་མ་ལབ་པ་བྱས་ད། བོད་སྐད་གཙང་མ་གང་ལབ་ན། ག་ལེར་པི་རིན་ཊར་ལ་ག་ལེར་ད། པི་རིན་ཊར་ལ་ག་ལེར། ཁྱེད་སློབ་གྲྭ་ལས་ཁུངས་འགྲོ་ད་དྲུང་ཡིག་རྩ་ལ་འགྲོ་ད་ར། ང་ཡི་གེ་དེ་པི་རིན་ཊར་སྟོན་རོགས་བྱེད་ད། པར་བཏོན་ས། པར་བཏོན་ས་མ་རེད། གཅིག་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 གཉིས། ད་ཅི། གསུམ། གཅིག་བཞི། པར་སྐྲུན། པར་སྐྲུན། པར་སྐྲུན་མ་རེད། ད། པར་སྐྲུན་མ་རེད། ཕྱེད་ཀ་ཕྱེད་ཀ་རེད། ཕྱེད་ཀ། པར་སྐྲུན་གམ། ད་ཡོད་ད་གི་དུས་ཚོད་རྫོགས་ཚར་ད། གསུམ་གསུམ་ལ་སེམས་པ། གྲངས་ཀ་ཡོད་ཚད་དྲན་པ་ཅིག་ཞིག་ལ། ད་ང་དུས་ཚོད་རྫོགས་རེད། ག་རེ་ལབ་དགོས། པར་སྐྲུན་འཕྲུལ་འཁོར། འཕྲུལ་འཁོར། ད་ཡིན་ར། པི་རིན་ཊར་མེ་ཤིན་ལེ་ར། པར་སྐྲུན་འཕྲུལ་འཁོར། ད་ཁྱོད་ལ་ཡང་བསྐྱར་གཅིག་ཡང་བསྐྱར་འགོ་ནས་གཅིག་ལེབ་ཊོབ་ལ། ལག་ཁྱེར་རྩིས་འཕྲུལ། ལག་ཁྱེར་རྩིས་འཕྲུལ། ལག་པ་ལ་ཁྱེར་གི་ནི་འདི་རྩིས་ག་རྩིས་འཕྲུལ། གསུམ། མ་རེད། ཚོ་ལབ་མ་ཟེར། དངོས་གནས་ལབ་མ་ཟེར། ལྔ། འཕྲུལ་འཁོར་ཡང་མིན་ན། དྲུག་སྤང་ཐོག་འཕྲུལ་ཀམ་པུ་ཊར། སྤང་ཐོག་ཀམ་པུ་ཊར། ཁྱོད་གང་སྦྱངས། ནམ་རྒྱུན། འདི་ཆུ་བོ་དང་བེད་སྤྱོད་ཆུ་བོ་དང་དྲན་པ་བརྗེད་འགྲོ་འདུག་ཀམ་པུ་ཊར་ཀམ་པུ་ཊར་རང་ལ་དེ་རང་། སོ་སོ་ལ་ཡོད་ཡོད་ཡོད་རང་དྲན་པ་བརྗེད། ཁ་སོ་ད། ད་ང་དྲི་བ་དགོས་རེད། ཁྱོད་ཟ་ལ་བ་ག་ཁྱོད་ཀྱི་ཐ་མ་ཞིག་ལ་ཞིམ་པོ་སྐར་མ་མང་པོ་འདུག་ཡུ་ཊུབ་པར། ཡུ་ཊུབ་པར། ཨོའི། ཡུ་ཊུབ་པར་ད་ལ་ཡིན་པ་ད་ང་རང་། ང་རང་ད་ཁ་ལོ་ར་ཡུ་ཊུབ་པར་ཁྲེལ་ལ་ཆེན་པོ་ཅིག་ར། ཡུ་ཊུབ་པར་ལ་ཁ་ལ་ཡིན་ལ་བ། བརྙན་པར་ཟིན་འདུག་བ། རེད། བརྙན་པར་ཟིན་འདུག་བ། འོ་དེ་བཞིན་དུ་ད་རིང་ང་ཚོ་གཉིས་ཀྱིས་ར་མང་པོ་ལབ་ན་ཡང་མང་པོ་རིང་པོ་ཆགས་འགྲོ་འདུག་ར། བརྙན་ཐུང་རིང་པོ་ཆགས་ཡི་འདུག་བྱས་ཙང་ཨ་མས། དེ་ནང་ལོགས་ལ་ང་ཚོ་གཉིས་ཀྱིས་ད་རིང་ཐ་སྙད་བཟོས་བཞག་པའི་ནང་ལོགས་ལ་ལྷན་རྒྱས་ཚོ་གིས་ཚིག་གཅིག་གཉིས་ཅིག་བཤད་ན་ཡང་ར། གལ་ཆེན་པོ་ཞིག་མཐོང་གི་འདུག་ང་ཚོ་བོད་པ་ནང་ཁུལ་ད། སྤྱིར་བཏང་ཤེས་རིག་ཐ་སྙད་འཚོལ་བཤེར་ནང་ལོགས་ལ་ཡོད་རེད་ར། ཁོ་ཚོས་ཡོད་འདུག་ཟེར་དྲ་ཐོག་བླུག་གི་འདུག་ར། འདི་ང་ཚོ་ཡང་ཉི་མ་རེ་ལ་ཚིག་རེ་རེ་རེ་བེད་སྤྱོད་བྱས་ན་ཉི་མ་100ལ་ཚིག་100། བོད་པའི་ཚིག་100གསར་པ་100རག་ར་ར། འོ་དེ་བྱས་ནས་ད་རིང་ང་དང་ངའི་སྤུན་ཀྱག་བུ་མོ་གཉིས་ཀྱི་བརྙན་ཐུང་ཐ་སྙད་གསར་པ་ག་ཚོད་ཧ་གོ་ཡོད་མེད་དེ་བརྙན་ཐུང་འདི་ད་རང་མཚམས་བཞག་ཡིན། ལྷན་རྒྱས་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།